རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། བྱབ་ཆུང་། བྱབ་ཆུང་ཟེར་ན། ལྐུགས་པའམ། བསམ་བློ་གཏོང་མི་ཤེས་མཁན། ཡང་མིན་ན་ཆོ་མེད་པའི་སྐད་ཆ་ལ་ཟེར་གྱི་ཡོད་རེད། སྒྲ་ནང་ནས་ལེན་པའི་དཔེ་བརྗོད། རང་ཕྱོགས་དང་གཞན་ཕྱོགས་ཅེས་ལབ་ནས་རང་རྒྱལ་བ་བྱེད་ཀྱི་ཡིན། ཁོ་ཕམ་པ་བྱེད་ཀྱི་ཡིན་ཞེས་དེ་ལྟར་བྱས་ནས་ཕྱིན་པ་ཡིན་ན། ནུས་པ་ཆེ་བ་ཡོད་པའི་བཟོ་འདྲ་ཡོད། དེར་བརྟེན་ཆགས་སྡང་ཡོད་ན་མི་འཇོན་པོ་བརྩི་བ་དང་བྱམས་བརྩེ་ཡོད་མཁན་མི་དེ་བྱབ་ཆུང་ཞིག་ལ་བརྩིས་ནས་གང་ལྟར། འཛམ་བུ་གླིང་གི་དཀའ་ངལ་མང་པོ་ཞིག་མི་ཡིས་བཟོས་པའི་དཀའ་ངལ་རེད། དཔེ་བརྗོད་གཞན་པ་སྟེ། ཕྱི་ལོ་1980་ཙམ་ནས་རྒྱ་རིགས་ཁ་ཆེ་དང་བོད་རིགས་འདོད་རྔམ་ཅན་བྱབ་ཆུང་འགའ་ཤས་ཀྱིས་བོད་ཀྱི་གཙོད་ཁུ་རུ་ལ་དཔལ་འབྱོར་གྱི་རིན་ཐང་ཆེན་པོ་ལྡན་ཡོད་པ་ཤེས་ཏེ། ཁོང་ཚོས་མཉམ་འབྲེལ་དང་ཁྲིམས་འགལ་གྱིས་རྔོན་རྒྱག་ཉོ་ཚོང་ཚད་མེད་བྱས་དང་བྱེད་བཞིན་པས་སྟོངས་ལ་ཉེ་བའི་གནས་སུ་གྱུར་ཡོད། དཔེ་བརྗོད་གཞན་པ་སྟེ། པཱ་ལགས་ཁྱེད་རང་གིས་མ་མཁྱེན་ཙང་བྱས་པ་རེད། ཁོས་ང་ལ་བུ་མོ་ཚོས་སྨན་ཞབས་པ་མ་གཏོགས་སྨན་པ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཅེས་བཤད་པར། མོའི་ཕ་ཡིས། སྐད་ཆ་དེ་བྱབ་ཆུང་ཆུང་རེད། བུ་མོ་ཚོས་སྨན་པ་བྱེད་ཐུབ་དང་ཐུབ། མི་ཐུབ་པ་གང་ཡིན་ནམ་ཞེས་བརྗོད། དཔེ་བརྗོད་གཞན་པ་སྟེ། ང་ཚོས་དབང་མེད་ཀྱིས་ཡང་ནས་ཡང་དུ་བྱུང་བའི་བདེ་སྡུག་རྣམས། ཚད་བཀག་ཅན་གྱི་ལུས་སེམས་ལ་བརྟེན་ནས་མྱོང་བ་དེ་རྒྱུན་བསྲིང་གི་ཡོད། དེ་ཡང་བཤད་སྒྲོས་སུ། མགོ་མེད་ན་མགོ་ནི་མེད་ཅེས་ཟེར་བ་ལྟར། དེ་ནི་བྱབ་ཆུང་གི་གཏམ་ལྟ་བུ་མཐོང་སྲིད་ནའང་དེ་ལ་བདེན་པ་ཞིག་ཡོད། ངས་སོ་སོར་བྲིས་པའི་དཔེ་བརྗོད། མི་བྱབ་ཆུང་དེ་ཚོས་སྤྲོ་སྟངས་མ་གསན་རོགས་གནང་། ཆོ་ཁྱོན་ནས་མི་འདུག་དྲི་བ་འདི་བྱབ་ཆུང་གི་དྲི་བ་ཞིག་རང་རེད། ངས་ལན་རྒྱག་འདོད་མེད། ཁྱེད་ཚོས་དྲི་བ་བྱབ་ཆུང་དེ་འདྲ་མ་དྲིས་ཨ། བསམ་བློ་ཡག་པོ་ཞིག་བཏང་ནས་དྲིས་དགོས། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱས་པར་ང་ལ་ནོར་འཁྲུལ་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།